ལོ་རྒྱུས་25པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་ལུང་སྟོན་པ་ཡེ་རེ་མི་ཡཱ་ཁྲོན་པ་སྟོང་པ་ཞིག་གི་ནང་དུ་གཡུགས་པའི་ལོ་རྒྱུས་དེ་ལྟ་གི་ཡིན། ཟེ་དེ་ཀི་ཡཱ་རྒྱལ་པོ་ལ་ཆགས་པའི་སྐབས་སུ་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་དེ་ལུང་སྟོན་པ་ཡེ་རེ་མི་ཡཱ་ལ་ཡོང་བ་རེད། མི་སུ་ཞིག་གྲོང་ཁྱེར་དེའི་ནང་དུ་གནས་པ་ཡིན་ན། མུ་གེ་དང་གྲོད་ཁོག་ལྟོགས་པ་དང་ནད་ཡམས་ཀྱིས་ཤི་གི་རེད་ཞེས་པའི་ལུང་བསྟན་གནང་བ་རེད། ལུང་སྟོན་པ་ཡིས་བརྗོད་པ། ཡ་ཧོ་ཝཱ་དཀོན་མཆོག་གིས་དེ་འདྲ་གསུང་གི་འདུག་གྲོང་ཁྱེར་དེ་ནི་བཱ་བི་ལོན་གྱི་དམག་མི་རྣམས་ཀྱིས་འཛིན་བཟུང་བྱེད་ཀྱི་རེད། མི་སུ་ཞིག་བཱ་བི་ལོན་ནང་དུ་གནས་པ་ཡིན་ན་གསོན་པོ་བསྡད་ཀྱི་རེད་ཞེས་གསུངས་སོ། ལས་བྱེད་པ་དེ་ཚོ་ཡིས་རྒྱལ་པོ་ལ་ཞུས་པ། ལུང་སྟོན་པ་དེ་སྲོག་ཐོག་ཏུ་གཏོང་དགོས། གང་ཡིན་ཟེར་ན་ཁོང་གིས་སྐད་ཆ་བཤད་པ་དེ་ནི་མི་དང་དམག་མི་ཚང་མ་ལ་རེ་བ་མེད་པ་བཟོ་གི་འདུག་ཞེས་ཞུས་པ་རེད། རྒྱལ་པོ་ཡིས་གཡོག་པོ་དེ་ལ་བརྗོད་པ། ཁྱེད་རང་གི་འདོད་པ་ག་རེ་ཡོད་པ་དེ་ནང་བཞིན་བྱས། ངས་ཁྱེད་ལ་ཆོག་མཆན་སྤྲད་ཆོག་ཞེས་ཟེར་བ་རེད། ལས་བྱེད་པ་རྣམས་ཀྱིས་ལུང་སྟོན་པ་དེ་ཟིན་ནས་ཐག་པ་ཡིས་བསྡམས་ཏེ་ཁྲོན་པ་ནང་དུ་མར་བཏང་བ་རེད། ཁྲོན་པ་ནང་དུ་ཆུ་མེད་པ་དང་འདམ་པ་ཡི་ནང་དུ་ལུང་སྟོན་པ་དེ་མར་ནུབ་པ་རེད། ཨེ་བི་མེ་ལེག་ཟེར་བ་དེ་ནི་སྐབས་དེ་དུས་རྒྱལ་པོ་ཡི་ལས་བྱེད་པ་ཞིག་རེད། ཁོང་གིས་ལུང་སྟོན་པ་སྐོར་གནས་ཚུལ་དེ་ཚང་མ་ཐོས་དུས་ཁོང་རྒྱལ་པོ་ཡི་དྲུང་དུ་ཕོ་བྲང་ལ་ཕྱིན་པ་རེད། ཁོང་གིས་རྒྱལ་པོ་ལ་ཞུས་པ། རྒྱལ་པོ་ལགས། ལུང་སྟོན་པ་དེས་ཁྲོན་པ་ནང་དུ་གཡུགས་པ་དེ་ནི་ལས་ངན་རེད། ཁོང་ཤི་འགྲོ་གི་རེད་ཞེས་ཞུས་པ་རེད། དེ་ནས་རྒྱལ་པོ་ཡིས་ཨེ་བི་མེ་ལེག་ལ་ཆོག་མཆན་སྤྲད་ནས་མི་30ཁྲིད་ནས་ལུང་སྟོན་པ་དེས་མ་ཤི་སྔོན་དུ་ཁྲོན་པ་ཡི་ཕྱི་ལ་བཏོན་ཞེས་ཟེར་བ་རེད། མི་རྣམས་ཀྱིས་ཐག་པ་བེད་སྤྱོད་བཏང་ནས་ལུང་སྟོན་པ་དེས་ཁྲོན་པ་ཡི་ཕྱི་ལ་འཐེན་པ་དང་དེ་ནས་ཁོང་ལ་ལྟ་རྟོག་བྱས་ནས་བསྡད་པ་རེད།